ལེགས་ཚང་མ་ལ། ད་དེ་རིང་ངེད་ཀྱི་བརྙན་ཐུང་ནང་ལ་ག་རེ་སྟོན་ཡིན་ལབ་ན་རེད་བ། ང་ཚོའི་གི་བོད་པའི་གི་སྐྱབས་བཅོལ་ཞུ་ས་ཞིག་ཡོད་རེད་བ། ཞུ་ས་ཚོགས་པ་ཞིག་ཡོད་རེད་བ། དང་པོ་ཉིད་ལ་ཕོན་བཏང་གི་རེད་བ། ཕོན་བཏང་ནས་ཨ་ནི་ཚོགས་པ་འདི་ལ་ཨེ་པོན་མེན་ཊི་བྱེད་ཀྱི་རེད་བ། ཨ་ནི་ངས་འོ་འདི་སྟོན་དགོས་རེད་བ། འོ་འདི་མིང་ལ་ཀོ་ལི་ཡར་རེད་བ། ད་ལྟ་སྒོ་རྒྱག་ཡོད་ན་ཧ་གོ་མ་སོང་། ཡིན་ནའི་གི་ངས་ཕྱི་ལོགས་འགྲོ་སྟངས་དང་ཅིག་ཡོད་རེད་བ། བཱས་ནམ་བར་བཱས་སི་ཊོབ་འདྲ་བོ་དང་ཨ་ནི་ངས་པར་ཕེག་ཅར་མཉམ་དུ་ལ་སྟོན་དགོས་རེད་བ། ད་འོ་འདི་ག་ཅི་ལབ་ན་ཡང་པེ་རིས་ལ། ད་པེ་རིས་ལ་སྐྱབས་བཅོལ་ཞུ་དུས་ཙམ་པ་ལ་མི་མང་པོ་ཆེ་ཁང་པ་མ་རག་མང་པོ་དཔེ་མྱང་གི་འདུག་བ། བྱས་ཙང་མི་ཨེ་ནི་པེ་རིས་གཅིག་པ་གཅིག་ས་རེད། ད་ཞུ་ས་ག་བ་ཡིན་ན་གཅིག་པ་རེད། ད་པེ་རིས་ལ་ཡི་བསྡད་ས་མེད་ན་ཡང་ཁོ་རང་ཚོ་གི་བསྡད་ས་འགྲིག་འགྲོ་ཡ་འཇོ་ཡ་ག་བ་ཁོ་རུ་པོ་ན་ག་བ་ཞིག་ནས་དེ་ལ་ཡིན་ན་ཡི་ས་ཆ་ཆུང་ཆུང་བྱས། ཨ་ནི་ཁང་པ་རག་ཡ་ད་ག་རེ་ཡིན་ན་ཏིས་ལས་སླ་ཡོད་རེད་བ། བྱས་ཙང་སྔོན་མ་ངེད་ཀྱི་བརྙན་ཐུང་ནང་ཞུས་ཡིན་རེད་བ་ཚང་མ་ལ། ཨ་ནི་བོད་པའི་ལས་ས་ཆ་དེ་ཆུང་ཆུང་བྱས། ཨ་ནི་ཁང་པ་གི་རག་ཡ་ལ་ཏིས་ལས་སླ་ཡོད་རེད་ལ། ཡིན་ན་པེ་རིས་ཡིན་ན་ད་རྦད་ལས་སླ་ཡོད་རེད་བ། ཡང་ངས་ལམ་སང་རག་གི་རེད། རག་གོ་མ་རེད་ད་ཡང་། ཨ་ནི་ལས་སླ་ཡོད་ད་ཁང་པ་གི་རག་ཡ་ལ། ཨ་ནི་བྱས་ཙང་ཨ་ནི་ངེད་ཀྱི་སྐྱབས་བཅོལ་གྱི་ཞུ་ས་དང་ཅིག་ཡོད་རེད་བ། ཚོགས་པ་འདི་དང་ཨ་ནི་ངེད་ཀྱི་མཛུབ་ཐེལ་ཐད་ཀྱི་ཚོགས་པ་ཅིག་ཡོད་རེད་བ། ཨ་ནི་གཉིས་ཆ་ངེད་ཀྱི་སྟོན་དགོས་རེད་བ། ཨ་ནི་སྐྱབས་བཅོལ་ཞུ་མཁན་གསར་པ་འདི་ཚོ་ལ་ཨ་ནི་ཕན་ཐོགས་དགོས་རེད་བ། འོན་ཏེ་ངས་ད་ང་ཁ་ཆེ་ལ་ན་བོད་པའི་སླེབས་དུས་ཙམ་པ་ལ་ཨ་ངས་འདི་གི་གལ་ཆེན་པོ་ཞུ་མཐོང་གི་འདུག་ར། ཡིན་གཅིག་མིན་གཅིག་པེ་རིས་རང་སྐྱབས་བཅོལ་ཞུ་གི་མ་རེད་བ། ད་པེ་རིས་མི་ངོ་ཤེས་མེད་ཁ་གོ་ཤེས་མེད་བྱས་ཏེ་པེ་རིས་ལ་ཚུད་ཅིག་ལམ་ཁ་རེད། པེ་རིས་ནས་འདུག་བ། བྱས་ཙང་ནི་པེ་རིས་ནས་ཐག་རིང་པོ་ཡོད་མ་རེད་བ། འགྲོ་ཆོག་ཆོག་ཡོད་རེད། ས་མེན་འདི་རུ་བ་སོ་སོ་ང་ཚོ་སྐྱབས་བཅོལ་ཞུ་ས་དང་པོ་བསྡད་ས་ཅིག་དགོས་རེད་བ། མེད་རེད་མ་རེད། སྤུན་ཀྱག་ནི་ཡག་ཤོས་རེད། ད་སྤུན་ཀྱག་ནང་ལ་ད་ག་ལ་བར་ད། ད་མི་ད་ཆང་ས་རྒྱག་ཚར་རྒྱུ་ད་ནི་ཡིན་ན་སོ་སོ་ནང་རག་ན་རྒྱུ་གང་མགྱོགས་མགྱོགས་རག་ན་གཞན་པ་སྤུ་གུ་ད་ཚང་མ་འཐེན་ལེ་ལེ་ལ་རོ་མ་རེད། གཞན་པ་ཡང་ང་ཚོ་སྤུན་ཀྱག་ནང་ལ་དེ་ཆང་ས་རྒྱག་ཚར་རྒྱུ་ཡིན་ན་གི་རེད། ཡང་སྤུན་ཀྱག་འགྲོ་ནང་དེ་ངོ་ཤེས་ནང་དེ་པེ་རིས་མོ་ལ་མགྱོགས་རག་མི་འདུག་ཁང་པ། བྱས་ཙང་ཨ་ནི་དཀའ་ལས་ཞུ་འདུག་ཨ། ག་དུས་བར་དུ་གུར་ན་བསྡད་འོ། ག་དུས་བར་དུ་མྱང་བསྡད་ཞོག་ཨ་མ་འདི་གར་སྤུ་སོང་ལས། ད་ཡིན། དེ་འདི་སྤུ་དེ་ཨེ་ལར་ཇི་རེད། འདི་སྤུ་དེ། འདི་སྤུ་འགྲོ་གི་ད་འདི་སྤུ། མཐོང་གི་དེ་ཚང་མ་མཐོང་གི་དེ་འདི་སྤུ་དོ་དེ། བྱས་ཙང་ནི་ང་སྐྱབས་བཅོལ་བ་ཅིག་ཏིས་ཨའི་ཌི་ཡ་འདྲ་བོ་ཞིག་རག་སོང་བ། འགྲོ་སྟངས་ག་འདྲ་ཡིན་མེད། ངེད་ཀྱི་སྐྱབས་བཅོལ་གསར་པ་ལ་ཨ་ནི་ཕན་ཐོགས་ཀྱི་ཕན་ཐོགས་ཀྱི་རེད་སེམས། ཕན་ཐོགས་ཀྱི་ལ་དེ་ཕན་ཐོགས་ཀྱི་རེད་སེམས་ནས་ནི་ངས་བི་ཌི་ཡོ་བཅུག་ཡིན་པ། གཞན་པ་གསར་པ་ལ་ཕན་ཐོགས་ཀྱི་རེད་སྙིང་རྗེ། དཔེར་ན་ཆ་བཞག་ན་པེ་རིས་མ་སྤུན་ཀྱག་མེད། བསྡད་ས་མེད། མྱང་གི་འདུག་ག་ཤེས། ད་བུ་དང་བུ་མོ་ཚང་མ་མྱང་ཡ་གཅིག་པ་རེད་བ། ད་སུ་མྱང་ན་ར། ཨ་ནི་གཞུང་དྲིན་ཅན་གྱི་བུ་མོ་ནི་ཚོ་ལ་ཏིས་ལྟ་རྟོག་བྱེད། རོགས་པ་བྱེད་བྱེད་ཀྱི་ར། ཨ་ནི་བུ་དེ་ཚོ་ལ་ནི་ང་ཚོ་གུར་ནང་དེ་ཟླ་བ་ཟླ་བ་གུར་དེ་བྱེད་ཀྱི་ར། སུ་སུ་ཡིན་ན་མྱ་ངན་གྲུབ་མ་རེད་བ། བྱས་ཙང་ནི་ཁོང་ཚོ་ལ་ཞུ་གི་ཡོད། ནི་ཡིན་གཅིག་མིན་གཅིག་པེ་རིས་རང་ཞུ་གི་མ་རེད་བ། པེ་རིས་དེ་ན་ད་འགྲོ་ཕྱོགས་བདེ་བོ་ཡོད་རེད་མ་གཞི། ཡིན་ནའི་གི་ད་ག་བ་དེ་ན་གཅིག་པ་རེད་ད་རེད་བ། ཡིན་ནའི་འདི་ས་ཆ་དེ་ཡང་ཏིས་ཆུང་ཆུང་ཡོད་རེད་ད། རེད་བ། ས་ཆ་དེ་ཆུང་ཆུང་ཡོད་རེད། ཏིས་བ་ངས་ཏིས་སྟོན་དགོས་ར། ངས་གི་ད་དེ་ཤོ་པིང་མོལ་འགྲོ་སླེབས་ས་འོ་དེ་འདི་ཕྱོགས་འགྲོ། ད་དེ་སླེབས་ས་ད་བཱས་ནང་སླེབས་རྗེས་ལ་ངས་བཱས་ནམ་བར་ག་རེ་ཡིན་ན་ང་ཧ་གོ་མེད་རེད་བ། ངས་ནི་གི་ཚང་མ་ལ་ངས་སྟོན་དགོས་ར། ད་བཱས་སི་ཊོབ་མཐོང་གི་ར། འདི་ཨིན་ཊར་མར་ཤེ་འདུག་ཨ། ཚོང་ཁང་འདུག་དེ་ཚོང་ཁང་། ད་དེ། ད་སི་པིང་རེད་བ། ད་ག་འདྲ་མེད་འདུག་སྙིང་རྗེ་མོ་སྐྱེས་འདུག་ད་དེ་སྤུ་དེ་གི་ཨེ་ལར་ཇི་ཡོད་ན་ཚ་སར་ད། དེ་སྤུ་དེ་དོ་དོ་དེ་སྤུ་ཡ་ཕིར་དེ་དོ། སྣ་ཁུང་ན་འཛུལ་ཆམ་པ་རྒྱབ། ག་ཤེད་ཡ་མ་འགྲོ་ན་སྣ་ཁུང་ཟ་ཁ་རྒྱབ། ས་ཆ་དེ་ལ་བོ་བེ་ལ་ཨེར་པོར་ཊི་ཡོད། ཨ་ནི་རྗེས་ལ་ཨེར་པོར་ཊི་ཨིན་ཊར་ནེ་ཤ་ནལ་བཟོ་གི་རེད་ལབ་ཀྱི་འདུག་ར། དེ་ད་ཧ་གོ་མེད་ར་བ། རྗེས་ལ་རྗེས་སྐད་ཆ་ར་བ། ད་ལྟ་གནས་སྟངས་ཆ་བཞག་ན། ཨ་ནི་ཚོང་ཁང་ཡོད་རེད། ཚོང་ཁང་ཆེན་པོ་འདུག་ལི་ཊར་ཆེན་པོ་འདུག་ཨིན་ཊར་མར་ཤེ་འདུག་ད་ཚོང་ཁང་དང་ག་རེ་ཚང་མ་འདུག་ད་ནོར་མ་ལི་འདུག་ཤོ་པིང་མོལ་འདུག་ཅིག་ཡོད་ཡ། ད་དེ་ནས་ལས་ཀ་རག་གི་ལབ་ན་ང་ལ་ཤེས་ཡ་ཡོད་མ་རེད་བ། མགྱོགས་པོ་མགྱོགས་པོ། ག་ས་ཆ་ཆུང་ཆུང་རེད་བ། ཡིན་ནའི་གི་མ་རེད་རག་གི་མ་རེད་གི་ལ་ཤེས་ཡ་མ། ད་སློབ་སྦྱོང་སྦྱང་བྱས་ནས་ལས་ཀ་ག་བ་ཡིན་ཐབས་ཤེས་བྱེད་ཆོག་རེད་བ། མ་རེད། དང་པོ་ཉིད་ང་ཚོ་སྐྱབས་བཅོལ་སླེབས་ཙམ་པ་བསྡད་ས་ཞིག་དགོས་རེད་བ། བསྡད་ས་མེད་དུས་ཙམ་པ་མྱང་གི་འདུག་བ། བསྡད་ས་མེད་ཙམ་པ་ཨ་ནི་ལོ་སྟོང་ན་འགྲོ་ངེས་ཁག་མང་པོ་མང་པོ་མ་རག་ངེས་ཡོད། ཨ་ནི་མི་ནི་མིའི་འགྲམ་ལ་རེ་བ་བྱས་བྱས་བྱས། སོ་སོ་སྟོད་གོ་ཆད་འཇུ་ཨ་ནི་འགྲོ་ཆད་འཇུ་ཨ། དཀའ་ལས་འདུག་བ་འདི། ད་མིའི་འགྲམ་ལ་རེ་བ་བྱས་ན་ད་འུ་ཐུག་ནི་མ་ཤི་གཅིག་གི་མ་རེད། བྱས་ན་ཡིན་ད། ཡིན་ནའི་གི་ད་མི་དེ་མི་གི་ཡིན་ནའི་གི་ཨ་འདྲ་བྱས་ན་ག་ཚོད་པ་བྱེད་དགོས་རེད་བསམ་བསྡད་འཇུ་ཨ་ཡ། སོ་སོ་ནས་འཚེར་པོ་འགྲོ་ཆད་འཇུ་ཨ། འོ་འདི་རེད། ད་ང་རང་གི་ཉམས་མྱོང་ལ་ཉམས་མྱོང་ཁྱེད་ནས་ངས་ལབ་པ་ར། ཨན་ཌར་སི་ཊེན་ཌི་བྱས་ནས་མི་ག་ཅིག་ད་ག་རེ་སོ་སོ་ག་རེ་ཚོར་བ་དང་མི་གི་ག་འདྲས་སོ་སོ་མི་ལ་ག་རེ་དཀའ་ལས་ཡོད་མེད་འདྲ་བོ་འདུག་ཨ། འོ་འདི་ཞུ་དགོས་རེད། ཨོ་ཁེ། ད་ལམ་ཁ་འགྲོ་དེ་ད་སླེབས་འགྲོ་འདུག་ར། ངས་སྟོན་དགོས་ར་བྷས་དེ། ཚང་མ་ལ་ད་ཉི་མ་ཏིས་འདི་བྱས་སོ། ཡ་བྷས་སི་ཊོབ་འདི་རེད་དོ། དེ་ལ་བབས་ཡ་རེད་ད་བྷས་སི་ཊོབ། ཨ་ནི་བྷས་འདི་ཅུང་འགྲིག་ཤག་ཏིག་ཅིག་ཡིན་ནའི་མ་ཤེས་ཡོད་ས་མ་རེད། ས་ཆ་འདི་འདུག་ཨ། ཨེ་མེད་ན་ར། ཨེ་མེད་ན་ར་བྷས་གཞན་པ་ཡོད་རེད། བྷས་བཞི་པ་གི་ཡོད་རེད་བ། ལམ་ཁ་ཕྱེད་ཀ་བབས། ཨ་ནི་གོམ་པ་རྒྱག་ལེན་འགྲོ་གི་རེད། ད་ཚང་མ་ལ་གུ་གལ་ཡོད་པ་རེད། མི་ཚང་མ་ལ་ཕོན་ཡོད་པ་རེད། ཨ་ནི་གུ་གལ་སར་ཆི་བྱེད་ཀྱི་བྱེད་ཀྱི། ཨ་ནི་འདི་ཨེ་ཌི་རེ་སི་སར་ཆི་རོ། ཨ་ནི་གུ་གལ་ནེམ་ནས་འགྲིག་གི་རེད། ཨ་ཡིན་གཅིག་མིན་གཅིག་བྷས་ཚུར་གཅིག་སྒུག་བསྡད་བྱས་སྒུག་མ་རོ། འདི་ག་རེ་ས་ཆ་འདི་ཆུང་ཆུང་རོ། ཨ་ནི་བྱེད་ན་ཚོགས་ཡོད་མ་རེད། ད་རེལ་ཝེ་སི་ཊེ་ཤན་ཡིན་རོ། ད་བྷས་སླེབས་ཀྱི་ར། བྷས་ནམ་བར་བཞི་པ་གི་འགྲོ་མཁན་ཡོད་རེད། བྷས་ནམ་བར་ར་C1་གི་འགྲོ་མཁན་འདུག་ར། བཞི་པ་གི་འགྲོ་མཁན་འདུག་ལམ་ཁ་ཕྱེད་ཀ་ས་འགྲོ་གི་འདུག་ཨ། ཕྱེད་ཀ་ནི་གོམ་པ་རྒྱག་ལེན་འགྲིག་ཤག་དོ་ན་ང་ཚོ་གོམ་པ་རྒྱག་ཤོ་པིང་མོལ་ནས་སླེབས་སོང་ཨ། འོ་དེ་སི་འདི་ཡོད། C1་མ་རེད། བྷས་ནམ་བར་བདུན་པ་དང་བཞི་པ་གཉིས་འདུག་འོ་དེ་ཁོ་ན་སི་ཊོབ་དེ་མ་བབས་ཀྱི་འདུག་ཨ། ང་ཚོ་གོམ་པ་རྒྱག་ལེན་ར་ནང་འགྲམ་ཡོད་རོ། སྤུན་ཀྱག་ནང་ལ། བྱས་ཙང་གོམ་པ་རྒྱག་ལེན་ཡིན། འོ་འདི་ཞུ་ཡ་ཡིན། བྷས་ནམ་བར་བཞི་པ་དང་། བཞི་པ་བྱས། བདུན་པ་བྱས། C1་བྱས། དེ་ཚང་མ་ལམ་ཁ་ཕྱེད་ཀ་འགྲོ་གོ། ཨ་ད་ལམ་བྷས་སྟོན་སོ་དེ་དྲུག་པ་ཡིན་གྱི་རེད་དོ། འོ་དེ་དེ་ཐག་སི་ཊོབ་བབས་པ་རེད་ད། འོ་དེ་ལ་བབས། འདི་ནི་འགྲོ་ཡ་རེད། གང་ངས་བྷས་སི་ཊོབ་དེ་བཀག་སོ་དེ། དེ་བྷས་སི་ཊོབ་རོ། གཅིག་འདུག་དེ། འདི་ཨོ་པོ་ཟིཊ་རེད། འདི་དེ། ཨ་ནི་ད་ཨ་ནི་གོམ་པ་རྒྱག་འགྲོ་ཡ་རེད། དེ་བར་འགྲོ་འདུག་ར། ཁ་ཐུག་བྷས་སི་ཊོབ་མར་བབས་པ་བཏང་རོགས། ཨ་ནི་ཡར་ཁ་ཐུག་འགྲོ་ཡ་རེད་དེ། ཡར་ཁ་ཐུག་འགྲོ་གི་ར། ཨ་ནི་སྟོན་འོང་ལོ། ད་དེ་པི་ཛ་བཙོང་ས་རུ་སྟ་དེ་པི་ཛ་24་by་24་བྲིས་འདུག་ཨ། འོ་དེ་གི་ད་ལམ་ཁ་དེ་མོ་བསྡད་བསྡད་འདུག་ཨ། འོ་དེ་ནང་འཛུལ་འགྲོ་ཡ་རེད། འདི་དོ། འདི་གེ་ཆེན་པོ་ཞིག་དོ། འདི་ནང་འཛུལ་ཡ་རེད། འདི་ཚང་མ་ཨོ་ཕིས་རེད། འདི་ཚང་མ་ཨོ་ཕིས་འདྲ་མི་འདྲ་འདུག་རོ། ད་ངས་སྐྱབས་བཅོལ་ཞུ་ས་གི་ཨོ་ཕིས་ཞིག་དོ། ཡ་གི་ལ་སི་ལན་བྲིས་དོ། འདི་ནང་འཛུལ་འགྲོ་ཡ་རེད། ད་སྒོ་འཁྲུག་ཉག་ཧོག་རེད། ཁ་ཤས་ལ་ན་སྐྱབས་བཅོལ་ཞུ་ས་གི་ཨོ་ཕིས་གི་མིང་ཁོ་རང་བྲིས་མི་འདུག་རོ། བྱས་ཙང་ངས་ཁྱེད་ཚོ་ལ་ཞུ་གི་ཡོད་དེ། མི་ལ་སྐད་ཆ་དྲིས་ནས་འགྲིག་གོ་ར་ད། ཁ་ཅིག་ལ་ད། ད་ཧྥ་རན་ཤེས་ཀྱི་མེད་ན་ར་དབྱིན་ཇི་ག་ཤེས་ཡོད་སུ་ང་ངོ་ཤེས་ཀྱི་མེད་ན། དབྱིན་ཇི་སྐད་རྒྱབ། ཡང་མེད་ན་གུ་གལ་ནས་ཊ་རན་སི་ལེཊ་བྱེད་རོ། ཨ་ནི་རྒྱ་མི་སྐད་རྒྱབ་ན་ག་རེ་ཡིན་ན་གི། ད་འདི་འདུག་ཨ། ཨེ་བྱེད་ར་བི་བྱེད་ར། གང་བི་འདུག་ཨ། བི་མར་ཤ་དེ་སི་ལ་འགྲོ་བར་ཤ་ན་ར་ང་རང་ཏག་ཏག་རེད་འདུག་ད་ང་ནོར་རེད་སེམས་ད་ཡང་། ཐེངས་མ་དང་པོ་རང་འགྲོ་ཡིན་པ། ད་འདི་ཐེངས་མ་གཉིས་པར། སི་རེད་ས་ད་གོ་འགྲོ་ད་སི་ཅིག་ཨ་བི་དེ། འདི་དོ་དེ། སྤ་ཏཱ་ལ་ཁྲིད་དོ་དེ། ཀོ་ལི་ཡ་ག་ཅིར་ཀོ་ལི་ཡ། ཤོག་ཨོ་ཕིས་དེ་རེད་ཤག་ཨོ་ཕིས་དེ་རེད་ཤག་You go at La Poste and come back. Okay? Yes. དེ་ང་ཚོ་ཡི་འདི་ལ་བལྟས་སོ་ཞུ་གི་དེ། འདི་རྣམ་པ་ལ་བཏང་ས་སྐྱབས་བཅོལ་ཞུ་ཡས་ལ་དེ། གཟའ་ཟླ་བ་ནས་བྱས། གཟའ་པ་སངས་དང་ཟླ་བ་ཆུ་ཚོད་9་ནས་12་ཕྱེད་ཀ་བར་དུ་ལ། ས་ཆ་ག་བ་རག་གི་ཡོད། སོ་སོ་ས་ཆ་ག་བ་ཡོད་མེད་དེ་ལ་ཞུ་ཡ་ཞིག་ཨ་མི་ཡ་བོ་བེ་ས་ཆ་གཞན་པ་ཅིག་ལ་ཟེར་བ། ད་བོ་བེ་ཞུ་གི་ཡོད་ན་ང་བོ་བེ་བསྡད་ཀྱི་ཡོད། ཨ་ནི་ང་དེ་ཞུ་ཡ་ཡིན་ལབ་འོར་ད་འདི་འགྲོ་གི་འདུག་ འདི་ས་ཆ་ལ་ཡག་ཤོས་ག་ལབ་ན་ར་མི་ཞེ་དྲག་མི་འདུག་ཨ་ནི་མི་འབོར་ཉུང་ཉུང་བྱས། མཱསྐ་ནི་ཁ་ཤས་སྒར་གི་ཁ་ཤས་སྒར་གི་མི་འདུག་ཁ་ཤས་ན་མི་འབོར་ཉུང་ཉུང་བྱས་ན་ཚ་ཞེ་དྲག་ཡོད་ས་མ་རེད་ད་ར། ཨ་ནི་གུ་ཡངས་པོ་འདུག་ས་ཆ་ཆེན་པོ་བྱས། བྱས་ཙང་ངས་ནམ་བར་སྟོན་སོང་ཨ། འོ་རེད། ས་ཞོགས་ཀས་ལ་བཏང་ཡ་ཤོག་ཆུ་ཚོད་9་ནས་དེ་ལ་ཆུ་ཚོད་9་ནས་ཆུ་ཚོད་12་དང་ཕྱེད་ཀ་བྲིས་ཤག་ར། ད་འདི་ནམ་བར་སྤྲད་རྒྱུ་དེ་ལ་ཡིན་ད་ར། ཆུ་ཚོད་9་ནས་ཆུ་ཚོད་12་བར་དུ་ལ་བཏང་ལ་ཤག་ཀོ་ལི་ཡ། ས་ཆ་གསུམ་ཡོད་རེད་ས། བོ་ཝེ་ཡོད་རེད་ས། ཨ་ནི་ཨ་མི་ཡ་ཡིན་གཅིག་ཡོད་རེད་ས། ཨ་ནི་གཅིག་ག་རེ་ཡིན་གཅིག་ལ་ས་ར། འདི་ང་ཧ་གོ་མ་སོང་ར། ཡིན་ནའི་ད་ཡིན་ཁྱོད་རང་རང་ཚོ་ད་བོ་ཝེ་ལ་ཞུ་ཡས་ཡིན་ན་ར། ཧེན་མེན་ཨ་མི་ཡ་ཞུ་ཡས་ཡིན་ན་ག་བ་ཡིན་ན་ཨ་མི་ཡ་ལ་ནི་བོ་ཝེ་གི་ཏིས་འགྲོ་དགོས་ས་རེད་འདུག་ཏིས་ཏིས་ཐག་རིང་པོ་རེད། ཆུ་ཚོད་ཕྱེད་ཀ་ཡིན་ན་གཅིག་ཡིན་གྱི་རེད། ཆུ་ཚོད་ཕྱེད་ཀ་ནས་ཆུ་ཚོད་གཅིག་ཡིན་གྱི་རེད་ས། That means ག་ལ་བོ་ཝེ་ལ་ཏིས་ཐག་རིང་ང་ར། ཨོ་ཀེ། ཨ་ནི་བྱས་ཙང་བོ་ཝེ་ཞུ་ཡས་ཡིན་ན་རང་ཚོ་ག་རེ་ལབ་དགོས་རེད། ང་པེ་རིས་དེ་གི་ཞུ་ཡས་ཡོད་གི་མ་རེད། ཁ་ཤས་ན་ཁོང་ཚོས་ག་ལབ་འདུག་ཁྱེད་རང་ས་ཆ་ག་བ་ཞུ་བསྡད་ཀྱི་ཡོད་ལབ་ནས་སྐད་ཆ་དྲིས་ཀྱི་རེད་ས། འོ་ཙི་ས། ད་སོ་སོ་ག་བ་བསྡད་ཀྱི་ཡོད་ལབ་ན་ང་བོ་ཝེ་རང་བོ་ཝེ་རང་བསྡད་ཀྱི་ཡོད་ལབ་ཤག་འགྲིག་གོ། ང་བསྡད་ས་མེད། ཨ་ནི་སྐུ་མཁྱེན་ང་འདི་བྱེད་ད་ལས་འཇོག་ཡ། འོ་འདི་ཞུས་ནས་འགྲིག་གོ་ཁོང་ཚོ་འདུག་ཡ། ཨ་ནི་བསྡད་ས་ཅིག་མེད་བྱས་ན་ར་ཡིན་མེད་ན་115་ལ་ཕོན་བཏང་བོ་ཝེ་ཁོ་རང་ལ་སླེབས། ད་ཉིན་མོ་འདི་སླེབས་ཡ་བྱས་ཞུ་རོགས། ད་ཡ་ཡིན་མེད་ན་115་ཕོན་བཏང་། ཡང་མིན་ན་དེ་ཨོ་ཕིས་ཕོན་བཏང་གི་ར། ཁོང་ཚོ་གིས་ད་ངས་འོ་དེ་ཌི་ཊེལ་ངས་རྗེས་ལ་ལབ་ར། ཨོ་ཕིས་ཕོན་བཏང་གི་ར། ཨ་ནི་ཁོང་ཚོ་གིས་ཨེ་པོའིན་མེན་ཉི་མ་ག་ཚོད་ཁོང་ཚོ་ཨོ་ཕིས་དེ་ཕོན་བཏང་ར། ཉི་མ་ག་ཚོད་ནས་ཨེ་པོའིན་མེན་སྤྲད་ལ། ད་ཉི་མ་ཨོ་ཕིས་དེ་ཕོན་བཏང་ར། ཉི་མ་གཉིས་ནས་ཨེ་པོའིན་མེན་སྤྲད་སོང་ཅི་ལ་སོང་། པར་ཕེག་ཅར་ཡིན་ན་གི་ཉི་མ་གཅིག་ནས་པར་ཕེག་ཅར་ཨེ་པོའིན་མེན་སྤྲད་ཤག་སྤྱིར་བཏང་གི་ཨོ་ཕིས་ག་ལ་ཨོ་ཕིས་ལ་མཛུབ་ཐེལ་རྒྱག་གི་འདུག་ཨ། སྔོན་མ་ཡིན་ན། ད་དེང་སང་ཡིན་དེ་མི་འདུག་ས། པར་ཕེག་ཅར་ཁོ་རང་ཁ་ཐུག་ལ་མཛུབ་ཐེལ་རྒྱག་གི་འདུག་ས། འོ་འདི་རེད་ཤག་ཨ་ནི་མཛུབ་ཐེལ་རྒྱབ། ཨ་ནི་པར་ཕེག་ཅར་ཨ་མི་ཡ་ལ་འགྲོ་མི་འདུག་ས། བོ་ཝེ་མི་འདི་བོ་ཝེ་མི་ཕལ་ཆེར་ར་འདི་ཨོ་ཕིས་འདི་ར་ཨ་མི་ཡ་ལ་ཡོད་ས་ར། བྱས་ཙང་ཨ་ནི་པར་ཕེག་ཅར་ཁོ་རང་ལ་ཨ་མི་ཡ་འདི་པར་ཕེག་ཅར་ཁོ་རང་ནང་ར་ཨ་ནི་ཨོ་ཕིས་ག་ཅིག་འདི་ཡོད་ར། ཨོ་ཕིས་ར། བྱས་ཙང་མཛུབ་ཐེལ་བོ་ཝེ་ཁོ་རང་ལ་བརྒྱབ། ཨ་ནི་ཨོ་ཕིས་དེ་ཐག་རིང་པོ་འགྲོ་མི་འདུག་བོ་ཝེ་ཁོ་རང་རེད་ལ། ད་འགོ་དེ་རྗེས་ལ་ད་ཁོང་ཚོ་ཚང་མ་ལ་ངེད་ཀྱི་མེན་གྱི་དམིགས་ཡུལ་དེ་ག་ཡིན་ལབ་ན་སྐྱབས་བཅོལ་གསར་པ་སླེབས་ཡོད་ཟེར་ཡོད་རེད་བ། དེ་ལ་སླེབས་ཡིན་ན་ཨ་ནི་ངེད་ཀྱི་ཕོན་ནམ་བར་དེ་ངས་ད་པར་རྒྱག་སོ་བི་ཌིའོ་རྒྱག་སོ་དེ་ཕོན་ནམ་བར་དེ་བཏང་ར། ཨ་ནི་ཁོང་ཚོ་ལབ་ཀྱི་ཕོན་བཏང་གི་ར། ཨ་ནི་ལབ་ཀྱི་ར་ས་ད་གཟའ་ཟླ་བ་ནི་གཟའ་པ་སངས་བར་སྟོང་པ་འདུག་ཨ་ནི་འོ་དེ་ཕོན་བཏང་ཨ་ནི་ཁོང་ཚོས་ག་ཚོད་སྟོང་པ་ཡིན་པས། ཨ་ནི་ཉི་མ་གཉིས་ཉི་མ་གཅིག་གཉིས་རོ་མ་ཤེས་ཨ་ནི་འགོར་གི་མི་འདུག་པེ་རིས་རོ་མར་ཤ་ཟླ་བ་ཟླ་བ་འགོར་ཡ་འདུག་ཨ་ཡ། འོ་བྱས་ཙང་དེ་དུམ་འདུ་ཤེས་འདུག་ཤ། ཨ་ནི་ང་བསྡད་ས་མེད། ཨ་ནི་སྐུ་མཁྱེན་ན་བསྡད་ས་སྤྲད་ད་ལེ། རེ་བ་ཅི་དེ་དེ་བོ་ཝེ་འདི་གི་ལབ་དགོས་འདུག་ད་ཁ་ཤས་ན་ཁོང་ཚོ་གིས་བོ་ཝེ་ལ་འདི་གི་ཡོད་ཡ་ལབ་ཀྱི་འདུག་ཁོང་ཚོ་གིས་འདུག་ཨ། ང་བོ་ཝེ་འདི་གི་ཡོད་ཡ་ལབ་འདི་ལབ་ཤིན་འདུག་གོ། ག་བ་དེ་ན་ང་ཁུར་ན་དེ་ག་བ་དེ་སོ་སོ་འདོད་པ་ར་ཁོ་སོ་སོ་ག་བ་ལ་ལ་ར་ད། ང་བསྡད་ས་མེད་སྐུ་མཁྱེན་ང་ཁང་པ་ཞུ་ཁང་པ་ཡི་མཉམ་དུ་སྤྲད་རོགས་བྱེད་ད་འདི་ལ་ནི་འགྲིག་གོ་རེད། ད་ངས་ག་རེ་སྟོན་འོང་ལབ་ན། དེ་རྗེས་ལ་པར་ཕེག་ཅར་ཡིན་ལ་ར། ཨོ་ཁེ། ཨ་ནི་ཚང་མ་པར་ཕེག་ཅར་ག་བ་ཡིན་མེད་ཨ་ནི་སྟོན་འོང་ར། ཅི་ད་གི་གུ་གལ་ལ་ནི་ཚེ་ནས་འགྲིག་གོ་ར་ད་ཡིན་ནི། ད་ངེད་ཀྱི་དུམ་བདེ་བོ་ཆེད་དུ་འགའ་ཤས་ཡང་ཧ་མ་གོ་མཁན་ཡོད་སྲིད་ཀྱི་རེད། ད་ཚེ་དང་མ་ཤེས་མཁན་ཡོད་སྲིད་ཀྱི་ར། ཚང་མ་མཁས་པོ་ཡིན་པ་ཁྱབ་དགོས་མ་རེད། ཚང་མ་ཧ་གོ་ཡ་ཁྱབ་དགོས་མ་རེད། བྱས་ཙང་ནི་ངེད་ཀྱི་པར་ཕེག་ཅར་འདི་ཁྲོམ་སི་སྟོན་དགོས་ར། ག་འདྲ་ག་འདྲ་ཡོད་མེད་དོ། ཨོ་ཁེ། ཨ་ནི་བཱས་ནམ་བར་དང་ངེད་ཚོ་སྟོན་དགོས་དེ་འདྲ་མེད་ན། ཨོ་ཁེ། ཤོག་ད་ངེད་མཉམ་དུ་ཕེབས་ཤོག་ཨ། ཚང་མ་ད་ངེད་པར་ཕེག་ཅར་སྟོན་དགོས་ར་ཚང་མ་ལ། ད་ང་ཚོ་པར་ཕེག་ཅར་ཕྱོགས་འགྲོ་གི་ཡོད། དེ་པར་ཕེག་ཅར་འགྲམ་འདུག་དེ་འདི་ན་འདི་ལམ་ཁ་འགྲོ་ན་ར་དེ་ཀ་རུ་ཞིག་འདུག་དེ་སྒང་ནས་འགྲོ་ན་མེན་སི་ཊི་དེ་ལི་ཝར། ད་ང་ཚོ་དེ་མ་འགྲོ་ཡ་དེ། པར་ཕེག་ཅར་ལ་བྲིས་འདུག་དེ་ད་འདི་བཙོན་ཁང་རེད་ལབ་འདུག་འདི་བཙོན་ཁང་། བོ་ཝེ་གི་བཙོན་ཁང་ཡོད་པ་འདི་རེད་ས། ད་འདི་བཙོན་ཁང་། ཕྱི་ལོགས་ལ་སྙིང་རྗེ་མོ་འདུག་པས། བཙོན་ཁང་ལ་ཡི་འདྲེ་གོ་ར་ཤིན་ཏེ་ལུང་པ་ནི། དེ་ བཙོན་ཁང་འདི་སྒོ་འདིར་ཞིག་སྟེ། बाप रे། བཙོན་ཁང་འདི་ནང་ལ་ར་སྒོ་འདི་ནང་ལོགས་ལ་ད། སྦྲང་མ་ཅིག་འགྲོ་ཐུབ་ས་མ་རེད་ད། རེད། ར་ཅོ་རོ་དེ། ཨེ་འདི་པར་ཕེག་ཊི་རེད་ཤག་འདི་ག་ཡིན་འགྲོ། འདི་འགྲོ། དེ་གའི་ག་རི་འགྲོ་པུ་ལིས་ཀྱི་ག་རི། པར་ཕེག་ཊི་ད་འདི། ད་དེ་སླེབས་འདུག་ད་ཕོན་དང་ཨེ་པོའིན་མེན་ལིང་ར་དེ་པར་ཕེག་ཊི། ཨོ་ཁེ། འདི་དོ་པར་ཕེག་ཊི་འདི་པར་ཕེག་ཊི་རེད། འདི་དོ། སའི་སྒང་ལིག་ར་ཡི་སྒང་ནས་ལས་འདི། དེ་ལ་ཀོ་ལི་ཡ་གི་ཨེ་པོའིན་མེན་ཅིག་ར། འདི་པར་ཕེག་ཊི་འགྲམ་ལ་འདི་འདི་འདུག་ར། ཨེ་ཡ་ལེ་བ་རེ་ཝེ་ཁ་ལ་རེ་ཝེ་སི་ཊེ་ཤན་བཱས་ཀི་མཱས་ལ་བབས་དེ་ནས་གོམ་པ་རྒྱག་ནས་སླེབས་དགོས་ཟེར། བཱས་ནི་མི་འདུག་ད་འདི་པར་ཕེག་ཊི་རེད། པར་ཕེག་ཊི་ལ་ཨེ་པོའིན་མེན་ལེན་དེ་ར་ཀོ་ལི་ཁོ་རང་གིས་སྤྲད་ཀྱི་རེད་ཟེར་ར་ནི་དཀའ་ངལ་ཡོད་ས་མ་རེད་རོ། ཨེ་པོའིན་མེན་ལེན་ད་ཅིག་ཡོད་རོ། ད་ཨོ་ཕི་ག་ཅིག་ད་ག་རེ་ཡིན་ན་ཚང་མ་ཀོ་ལི་གིས་བྱེད་འགྲོ་གི་རེད་ཟེར། བྱས་ཙང་སྔོན་མ་ཡིན་ན་ང་ཚོ་གི་ཨེ་པོའིན་མེན་ལེན་ཡང་ཅིག་གི་འདྲ་མི་འདྲ་སོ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 ་འགྲོ་ལན་སྒྲིག་བྱེད་འཇུ་ཡ་ནི་འོ་དེ་ཁག་པོ་ཅིག་མི་འདུག་ད་དེ་ལས་སླ་འགྲོ་ཤག་དེ་བོ་ཝེ་ལ་སྔོན་མ་ཡིན་དེ་ཡོད་མ་རེད་ཟེར། ད་དེང་སང་ལས་སླ་པོ་དཔེ་ཆགས་ཤག་ར། ཨ་ནི་ཨོ་ཕི་གི་པར་ཕེག་ཊི་ནང་ལོགས་ལ་ཡོད་རེད་ཟེར། སྔོན་མ་ཨོ་ཕི་དེ་ཨ་མི་ཡ་ལ་འགྲོ་དགོས་འདུག་ཨ་ཁོང་ཚོ་འདུག་ཨ། ད་བྱས་ཙང་ནི་ཀོ་ལི་ཡ་ལ་ཨེ་པོའིན་མེན་ལེན་རོགས་ཉི་མ་གཉིས་ཙམ་ལ་ཨེ་པོའིན་མེན་སྤྲད་ཡིན་ཟེར། ཨ་ནི་ཁོང་ཚོ་སྤྲད་འདུག་རོགས། ཨ་ནི་དེ་རྗེས་ལ་ཡང་ཀོ་ལི་ཡ་འགྲོ། ད་ང་ཚོ་ཌོ་མི་སི་ལ་སི་ཡོན་རོགས་ཨེ་ཌེ་རེ་སི་ཞུ་ས་འདྲ་བོ་བྱས། ཨ་ནི་ད་ཨ་ནི་དེ་རྗེས་ལ་ཨ་ནི་པར་ཕེག་ཊི་གི་ཨེ་པོའིན་མེན་གི་ཁོང་ཚོ་ལེན་ཉི་མ་གཅིག་རྗེས་ལ་སྤྲད་སོང་ཟེར་འོ་དེ་གས། ཨ་ནི་ཉི་མ་གཅིག་རྗེས་ལ་སྤྲད་ཤག་ར། ཨ་ནི་ཨོ་ཕི་གི་ཨེ་པོའིན་མེན་ད་ཚང་མ་ཁོང་ཚོས་བྱེད་ཀྱི་འདུག་ཨ་ནི་སེམས་ཁྲལ་ཆེ་མི་འདུག་ཨ་ནི་སྐྱབས་བཅོལ་ཞུ་མཁན་བོ་ཝེ་ལ་ཞུ་མཁན་ཡོད་ན་ཨ་ནི་ངེད་ཀྱི་ཨ་ད་དེ་ཀོ་ལི་ཡ་ག་ཅིག་ཨེ་ཌེ་རེ་སི་སྟོན་སོང་བ། ཕོན་ནམ་བར་ཚང་མ་ངས་འདི་ལ་སྟོན་ཡོད། ཨ་ནི་པར་ཕེག་ཊི་ནི་དེར་རེད་ཤག་ར། པར་ཕེག་ཊི་ནི་དེ་ལ་བཱས་ནི་མི་འདུག་ར། བཱས་སི་ཊོབ་མི་འདུག་ཨ་ནི་ཁྱེད་རང་ཚོ་ག་ལ་འོར་ད། ལམ་ཁ་ཕྱེད་ཀ་བཱས་སླེབས། ཨ་ནི་ལམ་ཁ་ཕྱེད་ཀ་གོམ་པ་རྒྱག་སླེབས་ཤག་གུ་གལ་ཅེག་བྱེད་ནི་ར་ལས་རེད། བྱས་ཙང་པར་ཕེག་ཊི་ལབ་ན་གཅིག་མ་ཤོད་མ་ས་ཆ་བོ་ཝེ་ཡིན་ན་པར་ཕེག་ཊི་ཁོ་རང་གཅིག་ཡོད་རོ། འོ་འདི་རེད། ཨ་ནི་ཁྱེད་རང་ཚོ་ཨ་ནི་ད་འདི་ངའི་བི་ཌིའོ་ཆུང་ཆུང་ཅིག་བོ་ཝེ་ལ་ད་སྐྱབས་བཅོལ་ཞུ་ས་ད་ཨ་ནི་ས་ཆ་ད་ག་འདྲས་ཞུ་དགོས་ཡོད་མེད་ད་ཕོན་ནམ་བར་སུ་ལ་བཏང་དགོས་ཡོད་མེད་ད་ངས་ཚང་མ་འདི་བི་ཌིའོ་ཆུང་ཆུང་ཅིག་ད་ངས་འགྲེལ་བཤད་རྒྱག་ཡོད། ཨ་ནི་ཚང་མ་གི་ཨ་ནི་ཕན་ཐོགས་ཚང་མ་ལ་ཕན་ཐོགས་ཡ་རེ་བ་ཡོད། ད་ངས་གི་དོ་ད་ཐབས་ཤེས་ཡིན། ད་བོད་པ་མི་ཡིན་ཅེ་ད་མི་གསར་པ་ཡིན་འདི་ཡོད་རོ་བ། ད་ཁང་པ་དཀའ་ལས་ད་ཨེ་འདྲ་ཅིག་ཡོད་ར། ད་པེ་རིས་ལ་ངོ་མ་ཤེས་མཁན་ད་ངོ་ཤེས་མཁན་ཡིན་ནའི་ག་རེ་ཡིན་ནའི་ད་སོ་སོ་ཁང་པ་མགྱོགས་པོ་རག་མཁན་བྱུང་ན་ས་ཆ་འདི་ཐག་རིང་ང་ཡིན་ན་ཡག་ཤོས་རེད། ཨ་ནི་ཁང་པ་མགྱོགས་པ་རག་གི་རེད། སེམས་ཁྲལ་ཡོད་མ་རེད། ལས་ཀ་ད་འགྲིག་འགྲོ་ར། དང་པོ་ཉིད་བསྡད་ས་ཅིག་དགོས་ར་བ། སྒོ་རྒྱུ་ས་ཅིག་སྒོ་རྒྱུ་ས་མེད་ན་ལས་ཀ་ག་འདྲ་བྱེད་འཚོལ་དགོས་ར་མ་རེད། དང་པོ་སྒོ་རྒྱུ་ས་བྱེད། ཨ་ནི་ལས་ཀ་ཚང་མ་སློབ་གྲྭ་འགྲོ་དགོས་ལས་ཀ་བྱེད་དགོས་ག་རེ་ཡིན་ན་ཚང་མ་འགྲིག་འགྲོ་གི་རེད། ཨ་ནི་ཚང་མ་ལ་ཞུ་ཡ་ཡིན། ཨ་ནི་འདི་ངེད་ཀྱི་བི་ཌིའོ་ཆུང་ཆུང་འདི་ཨ་ནི་ཚང་མ་ལ་ཕན་ཐོགས་པའི་རེ་བ་ཡོད། ཨ་ནི་ཚེ་རིང་བའི། ཨ་ནི་ཚང་མ་ལྕགས་པོ་བྱེད། རྒྱ་གར་ལ་བཞུགས་མཁན་ཚང་མ་རྒྱ་གར་གཅིག་པུ་ཞིག་མ་རེད། ད་ཧྥ་རན་སི་ལ་ད་ལུང་པ་ག་པར་བཞུགས་མཁན་མི་ཚང་མ་ད་བོད་པ་མི་ཚང་མ་ལྕགས་པོ་བྱེད་རོགས་གནང་། ད་སི་ཊི་མིང་མང་ཙམ་བྱེད། ཆུ་ཚ་བོ་ཞོགས་ཀས་བཏུང་། ད་ལྕགས་པོ་བྱེད་རོགས་བྱེད་ཞུ་ཡས་ཡིན་ཚང་མ་ལ། ཨ་ནི་དྲི་མ་མ་བརྗེད་ཡ་ལའིཀ་ཤེར་སབ་སི་ཀ་རའིབ་བྱས་ཏེ་དྲི་མ་མ་བརྗེད་རོགས་གནང་ཚང་མ་ལ། ཨ་ནི་ཚེ་རིང་། ཨ་ནི་བའི།